जलाल अहमद जी का यहाँ इस्तकबाल के लिए हम लोग आए हैं। तो हमें बड़ा बड़ा खुशी है, क्यों हर साल में हम एक या चंद साल के बाद हमें एक एक दफ़ा हम मिल जाते हैं। हमें इसलिए बहुत हमें खुशी और बहुत दिलचस्पी है। तो हम आप लोग से यही कहना चाहता हूँ कि हम आइंदा भी इनसे इस्तकबाल करने का हमें तौफीक दीजिए। རྒྱལ་བ་རིན་པོ་ཆེ་ཕེབས་བསུ་ལངས་སེ་ཉན་འདི་ག་སྒོ་རོན་ལ། མ་ན་ཡུལ་པ་གང་མ་ན་ཡུལ་ཚང་མ་ན་གར་སོང་ན་འདི་ག་རྒྱལ་བ་རིན་པོ་ཆེ་ཕེབས་བསུ་ལ་ཡོང་སེ་ཡིན། རྒྱལ་བ་རིན་པོ་ཆེ་ལེ་ན་ཕེབས་ཀྱིན་འདི་རིང་། དེ་ཉ་སྐྱིད་པོ་རག་ད་ཕྲུ་ཚང་མ་འདི་ག་ལྟད་མོ་དང་རྩེས་དང་གླུ་དང་། རྒྱལ་བ་རིན་པོ་ཆེ་ཕེབས་པའི་བ། དེ་ཚང་མ་འདི་ན་འདི་ཤི་དགོན་པ་སྐྱོད་ཅ་ཡིན་དག་ས། དེ་རིང་ང་ཡ་སུ་མུར་དེ་ནས་རྒྱ་གར་པེ་ཅིང་དེ་ན་ཡར་མ་བཙུགས་པ་དེ་ནས་དེ་རིང་སྐྱབས་མགོན་རིན་པོ་ཆེ་ང་དང་དེ་ནས་འདི་སྐྱིད་དེ་དབྱར་ཆོས་ཆེན་མོ་ཕེབས་ཅེས་ཟིན་ནོག་དེ་ཕི་ང་ཡ་འདི་ག་ཕེབས་བསུ་ལ་དེ་ནས་འདི་ག་ཡོང་ཟིན་མི་མང་པོ་ཞིག་དེ་ཕི་དེ་ག་ང་ཡ་ཙ་ཡིག་ཡང་འདི་ག་ཅི་ཟིན་ཡ་ལེ། སེམས་ཡང་ཕི་ཡ། ཙ་པིག་ཡང་མེ་ཕིལ་ག་རམ་བཅོས་ཟིན། ཡ་ལེ། དེ་ནས་ཡང་མ་བེ་ཅི་ཞུ་རྒྱུ། ང་དང་རི་ཀོཌ་མེད་ཀྱག་ང་དང་ལ་དྭགས་པ་ཚང་མ་མ་བསོད་བདེ་ཅན་ཡིན་ནོག་ལོ་ལང་ཕེབས་ས་ནོག་དེ་ནས་ད་ལོ་ཐུགས་དལ་མཛད་དེ་ཟླ་གཅིག་ཐལ་ཙམ་ཞིག་ལ་དྭགས་སི་ ༸གོང་ས་སྐྱབས་མགོན་ཆེན་མོ་ཡིད་བཞིན་ནོར་བུ་སྐུ་མདུན་ནི་ཐུགས་དགོངས་ནང་བཞིན་ལ་ལ་དྭགས་དབྱར་ཆོས་ཆེན་མོ་བར་མ་ཆད་ད་ལོ་ལྟར་སྐུ་མདུན་ཁོང་རང་ཕེབས་ཏེ་རྩ་བའི་བླ་མའི་དབུ་བཞུགས་སི་ནང་ཚོགས་བཤད་པོ་ང་དང་ལ་དྭགས་པ་ཚང་མ་ཙམ་ཞིག་བསོད་བདེ་ཅན་ཡིན། ཆོས་ལུགས་ཀྱི་དབྱེ་བ་མེད་པ་བྱས་བྱས། ད་རིག་གནས་སྐོར་དེ་ཚོའི་གྲས་དེ་ཨེ་ནི་བགྲོ་གླེང་གོ་བསྡུར་བྱེད་ཡ་དེ་ཞེ་པོ་ཅིག་ཁོ་ཕན་ཐོགས་ཡོང་གི་རེད་ལ་གལ་ཆེན་པོ་རེད་ཤག་དེ་རིང་དེ་ད་ས་གནས་ད་གའི་ད་མུ་སི་ལིམ་གི་ད་ཁོང་གིས་དེའི་རེ་འདུན་བཏོན་ཅིག་བྱས་པ་དེ་ང་ཧ་ཅང་དགའ་པོ་བྱུང་། ད་དེ་འདྲས་ཀྱི་རིག་གནས་དེ་ཡིན་དེ་བསླབ་དུས་ཙ་ནས་ཁོ་ཅིག་སོ་སོ་སོའི་ད་ཅིག་སློབ་དེབ་ནང་ལ་ཡོད་པ་དེ་ཨེ་ནི་ཅིག་ཊེབ་རེ་ཀོཌ་བཏང་པའི་བཟོ་འདྲ་བྱས་ན་སློབ་སྦྱོང་དེ་ཞེ་དྲག་སྤུས་དག་པོ་ཡོང་གི་མ་རེད། བྱས་ཙང་ཀ་བར་སྐབས་ད་ང་ཚོ་རྒྱ་གར་ལ་ཡ་ཨེ་ནི་རྟགས་གསལ་གཏོང་ཡ་ཟེར་དེ་རིགས་ལམ་གྱི་ད་རྟགས་གསལ་གཏོང་ཡ་ཟེར་མཁན་དེ་དགེ་འདུན་པ་ཙམ་མ་ཡིན་པའི་མི་སྐྱ་ཚོའི་ནང་ལོགས་ལ་དེ་ཨེ་ནི་དར་སྤེལ་བཏང་དགོས་ཀྱི་འདུག་ཨེ་ནི་ད་ག་ནང་བཞིན་གྱི་སྤྱིར་བཏང་གི་སློབ་གྲྭ་ཁག་ནང་ལོགས་ལ་ཨེ་ནི་རིགས་ལམ་གྱི་འགྲོ་སྟངས་དེ་ཡིན་དེ་བསླབ་དགོས་ཀྱི་འདུག་ཟེར་ནས་ད་ང་ཚོ་རྒྱ་གར་སླེབས་ནས་ཕལ་ཆེར་59ལོར་སླེབས་པ་རེད། 60འི་ལོ་དེ་བ་ནས་སློབ་གྲྭ་བཙུགས་བྱས་པའི་ཁ་ཐུག་ལ་ད་སློབ་གྲྭའི་ནང་ལ་རིགས་ལམ་བསླབ་དགོས་ཀྱི་འདུག་ཨེ་ནི་རིམ་པས་རིམ་པས་ཀྱི་ཅིག་སྐྱ་བོ་ཕོ་མོ་ཚོའི་ནང་ལ་ཡིན་ནའི་དེ་ཚོའི་ཐོག་ལ་དོ་སྣང་བྱེད་ཐུབ་ན་ཡག་པོ་འདུག་ཟེར་ངས་འདུག་འབོད་སྐུལ་བྱས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ཤེས་བྱ་ཡོན་ཏན་ཡར་རྒྱས་གཏོང་ཡ་ཟེར་མཁན་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད་ད། མི་ཚང་མ་ལོག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ང་རང་གིས་བཤད་མ་ཐག་པ་ནང་བཞིན་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ནའི་སངས་རྒྱས་པའི་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་བསམ་བྱུང་གི་ཤེས་རབ་སྐྱེ་ཐུབ་པ་ཅིག་དགོས་ཀྱི་རེད། དེ་བྱུང་ན་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་ཡིད་ཆེས་སླེབས་ཡ་ཅིག་ཡིད་ཆེས་བྱུང་ན་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་དེའི་ཕྱོགས་སུ་དྲང་གི་རེད། ཤེས་ནས་དད་པ་ཐོབ་པའི་ཡིད་ཆེས་བརྟན་པོ་གང་མེད་ན་ད་ཆོས་ནས་འདུག་ཤེས་ཀྱི་ཡོད་རེད་ཟེར་ཏེ་བཤད་བཤད་རེ་ཆགས་ཀྱི་རེད། ཅིག་དེ་ཤེས་པ་ཡིན་ན། ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་དགོས་བྱུང་ནའི་སྤོབས་པའི་ངང་ནས་བཤད་ཐུབ་ཡ་ཅིག་ཆོས་ལ་དགག་པ་རྒྱག་མཁན་ཅིག་ཐུག་པ་ཡིན་ནའི་སྤོབས་པའི་ངང་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་ཆགས་ཀྱི་རེད་བ། ཨོ་དེ་དུས་ད་ལྟ་ང་ཚོ་དུས་རབས་21་པའི་ནང་བསྡད་ཡོད་རེད། སྔ་མོ་ང་ཚོ་བོད་ལ་ཡོད་དུས་ད་སོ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 ་ཨ་ནི་ཅིག་མགོ་བཏུམས་བྱས་ཕར་ལ་ལྟ་དགོས་མ་རེད། ཚུར་ལ་ལྟ་དགོས་མ་རེད། ཨ་ནི་འདུག་སེ་ད་ཇ་ཞིམ་པོ་ཅིག་བཏུང་ཨེ་འདུག་སེ་བསྡད་བསྡད་བཟོ་ཞིག་འདུག་བ། ད་ང་ཚོ་འཛམ་བུ་གླིང་ཕྱི་ལོགས་ལ་སླེབས་བསྡད་ཡོད་རེད། འཛམ་བུ་གླིང་གི་མི་ས་དུང་ཕྱུར་70འི་ནང་ལ་ད་ང་ཚོ་གཤིབ་ཀྱི་ཡོད་རེད། མཉམ་གཤིབ་འགྲོ་གི་ཡོད་རེད། ཟེར་ད་དེ་ལ་ཡ། ད་ཁྱོད་རང་ནང་པ་ཡིན་པས་ཟེར་ལབ་ན་ང་སངས་རྒྱས་པའི་ཆོས་པ་ཡིན། ང་ནང་པ་ཡིན། འོ་ན་ནང་པའི་ཆོས་ག་རེ་ཟེར་ལབ་ན། ཨ་ནི། ད་ཡག་པོ་རང་ཤེས་ཀྱི་མེད་ཟེར་ད་ལབ་ན་ཨ་ནི་ད་ཞབས་འདྲེན་རེད། ཤེས་དགོས་རེད་པ་ད་བྱས་ཙང་། ས་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་འདི་ཟེར་གྱི་ཡོད། ད་ང་ཚོ་དུས་རབས་21་པའི་ནང་པ་བྱེད་དགོས་རེད་ད། སྔ་མོའི་མི་ནང་པ་ཚོ་མི་དངོས་གནས་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ཏོག་ཙམ་རྗེས་ལུས་རེད། ཅིག་ངས་ནམ་རྒྱུན་འདི་ད་ཁ་ཧམ་པ་ཚ་པོ་རེད་དེ། རྨོངས་དད་ཀྱི་གཡའ་རུ་ཏོག་ཙམ་ཡོད་རེད། སངས་རྒྱས་པའི་ཆོས་ངོ་མ་དེ་ཡང་རྨོངས་དད་མ་རེད་པ། བཅོམ་ལྡན་འདས་ཁོ་རང་གིས་ངས་ནམ་རྒྱུན་རྟག་པར་ཟེར་ཁ་གསལ་ལབ་པ་ཡིན་པ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་འདུག་བ། རྨོངས་དད་སྒང་ནས་ཕྱིན་པ་ཡིན་ན་གུས་པ་རང་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་འདུག་སེ་འགྲོ་བསྡད་ཀྱི་རེད་བ། བཅོམ་ལྡན་འདས་ཁོ་རང་གིས་རྨོངས་དད་མ་བྱེད། བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་མཚན་ལྡན་པ་གཅིག་དང་། རྒྱུ་མཚན་ལྡན་པ་ཙམ་གྱིས་མི་ཆོག་པ། ཚོད་ལྟ་བྱས་བྱས། ཨ་ནི་དངོས་སུ་ཕ་གིའི་ཕན་ནུས་ཡོད་དེ་ངེས་ཅིག་ཡོང་གི་འདུག་ན་ཨ་ནི་ཁས་བླངས་ཞེས་གསུངས་འདུག་ཞེ་ས་མ་ཞུ་ན་བཅོམ་ལྡན་འདས་ཁོ་རང་རྒྱུ་མཚན་གྱི་ཐོག་ནས་གསུང་ཆོས་ག་ཚོད་ཆོས་དེ་གསུངས་པ་ཡིན་དུས་ཙང་ནས་ཞེ་ས་མ་ཞུ་ན་སྤོབས་པ་འདུག་ག་གཞན་ང་འཛམ་བུ་གླིང་འདི་སྒང་གི་མི་ཆོས་ལུགས་འདྲ་མི་འདྲ་འདི་གྱིས་འདི་ཚང་མ་ལོག་མི་གང་ལྟར་བརྩེ་བའི་བསམ་པ་ལྷག་པའི་བསམ་པ་འདི་འདྲ་ཅིག་ཐོག་ནས་མི་ཆོས་ལུགས་འདི་གྱིས་འདི་དཔེ་རེད། དངོས་གནས་བསམ་གྱིས་མི་ཁྱབ་པ་རེད། གུས་པ་བྱེད་དགོས་ཡ་རེད། ངོ་མཚར་སྐྱེ་དགོས་ཡ་རེད། རེད་དེ་ཡིན་ནའི་སུ་གཅིག་གིས་ངའི་ཆོས་ལ་ཡང་བརྟག་དཔྱད་བྱེད་གསུང་མཁན་སུ་གཅིག་མི་འདུག་པ། བཅོམ་ལྡན་འདས་ཁོ་རང་གིས་ནི་བརྟག་དཔྱད་བྱེད་ཟེར་ནས་གསུང་གི་ཡོད་པ་ཡིན་དུས་ཙང་ནས་ང་རང་ཚོས་ཡང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་དུས་རབས་21་པའི་ཆོས་པ་ཅིག་བྱེད་དགོས་རེད། གང་ལྟར་ང་རང་ཚོས་ནི་བོད་ལ་ཡང་ད་ཅིག་ནི་གསར་མ་ལ་ནི་བཀའ་བརྒྱུད་ས་སྐྱ། ནི་ས་སྐྱ་ལ་ཆ་བཞག་ནས་ནི་ས་ངོར་ཚར་གསུམ། ད་ཨེ་ནི་ས་སྐྱ་མི་གདན་ས་གཙོ་བོ་རུ་དེ་གཅིག་བྱས། ཨེ་ནི་ངོར་ལུགས་གཅིག་བྱས། ཚར་ལུགས་གཅིག་བྱས། ཨེ་ནི་བཀའ་བརྒྱུད་ལ་ཆ་བཞག་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་བྱས་ནས་ཨེ་ནི་མི་འདྲ་མི་འདྲ་མི་འདྲ་ཆགས་བྱས། ཨེ་འདི་ཡེ་འདི་སོ་སོ་སོའི་ད་ཅིག་བླ་སྤྲུལ་རུ་ཅིག་གཙོ་བོ་བྱས་འདུག་གསུངས་དེ་ཨ་ཅེ་མ་གཏོགས་བསྟན་པ་སྤྱི་འདི་ཐོག་ལ་ཏན་ཏན་འཐུས་ཤོར་བཏང་ཤག་ས་འདི་འདྲ་ཡིན་དུས་ད་འདི་འདྲའི་འཐུས་ཤོར་ཕྱིན་བསྡད་པ་འདི། ད་ང་ཚོའི་སྔར་ལམ་ཡིན་ཟེར་འདུག་ཕྱིན་པ་ཡིན་ན་ནོར་འཁྲུལ་རེད་པ། རེད་དང་། ཉེས་པ་ལ་ཉེས་པར་མཐོང་ངམ། ཕྱིན་ཆད་ལེགས་པར་སྡོམ་མམ་ཟེར་ནས་འདུལ་བའི་ནང་ལ་གསུང་གི་ཡོད་པ། བྱས་ཙང་ཀ་ང་ཚོ་དེ་སྔ་ད་ནོར་འཁྲུལ་བྱུང་བསྡད་པ་འཐུས་ཤོར་ཕྱིན་བསྡད་པ་དེ་ཡིན་དེ་ཉེས་པ་ལ་ཉེས་པར་མཐོང་བའི་སྒོ་ནས་ད་ཕྱིན་ཆད་ང་ཚོ་ཡར་རྒྱས་གཏང་དགོས་ཞིག་དང་ལེགས་བཅོས་གཏང་དགོས་ཞིག་གལ་ཆེན་པོ་འདུག་ག་འོ་ད་བྱས་ཙང་འདི་འདྲ་ཡིན་དུས་ངས་འདི་འདྲ་གི་ཐོག་ནས་འབད་རྩོལ་བྱེད་བསྡད་ཀྱི་ཡོད། སྡུག་བསྔལ་མི་འདོད་བདེ་བ་འདོད་པ་གསུམ། བསྟན་པ་དང་འགྲོ་བའི་མགོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་ཡང་གལ་ཏེ་བསླབ་གཞི་ལྔ་དེ་ཅིག་བསླབ་གཞི་ལྔ་དེ་ཨ་ནི་སྲོག་མི་གཅོད་པ། གཙོ་བོ་མི་གཙོ་བོར་གྱུར་པའི་སྲོག་མི་གཅོད་པ། ཨ་ནི་མ་བྱིན་ལེན་མི་བྱེད་པ། མ་བྱིན་ལེན་སྤོང་། ད་ད་ག་ནང་བཞིན་གྱི་ཨ་ནི་ལོག་གཡེམ་སྤོང་། ལོག་གཡེམ་ལྔ་ཡིན། རྣམ་པ་ལྔ་ཡིན་པ་ཡོད་བྱས་ནས་ཡོད་རེད། འོ་ད་ལོག་གཡེམ་སྤོང་། ཨེ་ནི་དེ་ནས་མི་ཆོས་བླ་མའི་རྫུན་སྤོང་། དེ་ནས་ཨེ་ནི་ཆང་མི་འཐུང་བ་ཆང་སྤོང་། བྱས་འོ་འདུག་སེ་རེད། བྱས་ཙང་ཀ་ང་རང་ཚོ་ད་ཅིག་ནམ་རྒྱུན་ཨེ་ནི་ཆང་ད་དར་སོ་ཆེན་པོ་ཟེར་ནས་མི་འདུག་ཨེ་ནི་ལྷག་པར་དུ་ཡ་ཅིག་ད་ལྟའི་ཁྱེད་རང་ཚོ་དང་ནུབ་ཕྱོགས་ཕྱི་རྒྱལ་ཡུལ་གྲུ་ནས་ཁྱེད་རང་ཚོ་མང་པོ་ཅིག་ཕེབས་བཞུགས་ཤག་ད་དགེ་བསྙེན་སྒྲུབ་དང་མ་སྒྲུབ་ཟེར་དུས་སོ་སོའི་རང་དབང་རེད་མ་གཏོགས་ག་གེ་ཡོད་མ་རེད། ཡང་དགེ་བསྙེན་སྒྲུབ་ཡག་ལ་བྱས་པ་ཡིན་ན་ཨེ་ནི་ཅིག་ཆང་རག་ཨེ་ནི་མི་འཐུང་བ་རེད། ད་འདི་ཕྲན་བུ་ཡང་ཅིག་ད་སོ་སོ་ད་ཅིག་ནམ་རྒྱུན་གོམས་བྱས་ཨ་ནི་ཆང་གཏན་ནས་སྤོང་ཅིག་མི་ཐུབ་ཡ་ཅིག་གལ་སྲིད་དེ་འདྲ་ཡོད་པ་ཡིན་ན། སྔ་མོ་གླིང་རིན་པོ་ཆེ་སྐུ་མདུན་ལ་ཡ་ད་ཕྱི་ལོ་1900ཕལ་ཆེར་60ནང་དེ་བ་རེད། གླིང་རིན་པོ་ཆེ་སྐུ་མདུན་ལ་ཡ་རྡ་རམ་ས་ལ་ཡོད་པའི་ད་པཱ་ལགས་ཅིག་དགེ་བསྙེན་བསྒྲུབས་པ་རེད། ཨ་ནི་ཡོངས་འཛིན་ཆེ་བསླབ་གཞི་ལྔ་དེ་མར་གསུངས་བྱས། ཨ་ནི་ཆང་མི་འཐུང་དེ་གཅིག་གསུངས་པ་རེད། ཨ་ནི་པཱ་ལགས་དེ་གིས་ང་ཆང་ཁྱོན་ནས་སྤང་ཐུབ་མི་འདུག་ཟེར་ཞུས་པ་རེད། ཨ་ནི་ཡོངས་འཛིན་ཆེ་རེད་ད་པས་ཐུགས་རྗེ་མངའ་བདག་རེད་པ། དེ་འདྲ་ཡིན་དུས་ད་གལ་ཆེན་མ་རེད། ཨ་ནི་ཆང་མང་པོ་མ་འཐུང་ཨ། ར་བཟི་ཡ་དེ་འདྲ་མ་འཐུང་ཨ། ཉུང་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 འཐུང་ན་འགྲིག་གི་རེད་ཅེས་གསུངས་པ་རེད། བྱས་ཙང་ངས་ཡིན་དེ་ཡ་ཁྱེད་རང་ཚོ་ལ་ཅིག་མིན་ན་ཡང་ཆང་གཏན་ནས་སྤོང་མི་ཐུབ་མཁན་ཡིན་པ་ཡིན་ན་ར་བཟི་བཟི་མ་འཐུང་བ་བྱས། ཤེས་སོང་ང་། ཆང་གཏན་ནས་སྤོང་ཐུབ་ན་སྤང་དགོས་རེད། ད་ག་ནང་བཞིན་གྱི་ཐ་མག་འཐེན་ཡག་མ་གཞི་ཆང་གི་ཆང་རག་དེ་ཚོ་གྲས་ཀྱི་གཟུགས་པོ་གནོད་ཀྱི་འདུག་བ། ལྷག་དོན་ཨ་རག་དེ་འདྲ་ཤུགས་ཆེན་པོ་བཏུང་པ་ཡིན་ན་མཆིན་པ་ལ་གནོད་ཀྱི་རེད། ཡག་པོ་ཁྱོན་ནས་ཡོད་མ་རེད། དངུལ་འཕྲོ་བརླག་ཨ་ནི་ག་ད་ལུས་ལ་ན་ཚ་ཡོང་ཡག་ཅིག་ཡག་པོ་མི་འདུག་བ། ནམ་རྒྱུན་མི་དཔེ་ཞི་ཞིང་དུལ་བ་དཔེ་ཡག་པོ་བྱེད་པ་ཡིན་ནའི་ར་བཟི་ན་ཨ་ནི་དཔེ་སྨྱོན་པའི་བཟོ་འདྲ་ཆགས་བྱས་ཡག་པོ་མི་འདུག་བ། བྱས་ཙང་ཆང་རག་ཟེར་དེ་ཙམ་མ་འཐུང་ན་ཡག་པོ་ཆགས་ཡོད་རེད། ཆོས་སྐད་ཆ་མ་རེད། ཁོ་འཕྲོད་བསྟེན་གྱི་ཆ་ནས་ཡིན་ནའི་རེད། ཁོ་ར་སྤྱི་ཚོགས་ནང་ལ་ཅིག་དངོས་གནས་ཅིག་འཁྲུག་པ་མ་རྒྱག་བཟོ་འདྲ་དེ་འདྲའི་ཐོག་ལ་ཡིན་ནའི་ཁོ་ཕན་གྱི་རེད་བ། ཤེས་སོང་ང་། ཨེ་དེ་ནས་ཐ་མག་དེ་གཟུགས་པོ་གནོད་པོ་ཞེ་པོ་ཅིག་འདུག་བ། ད་དེང་སང་ད་ཅིག་ཚན་རིག་གི་ཨེམ་ཆི་དེ་ཚོ་གྲས་ཀྱིས་ད་ཐ་མག་གིས་གཟུགས་པོ་ཞེ་པོ་ཅིག་གནོད་ཀྱི་རེད་ཟེར་ནས་ཞེ་པོ་ཅིག་ཉེས་པ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཆང་དང་ཐ་མག་ཟེར་དེ་ཚོ་གྲས་དེ་ཨེ་ནི་ཆོས་ཁས་ལེན་པ་ཡིན་ནའི་ཆོས་ཡོད་མཁན་ཡིན་ནའི་རེད། ཆོས་མེད་མཁན་ཡིན་ནའི་རེད། དེ་ཚོ་གྲས་སོ་སོ་འཕྲོད་བསྟེན་གྱི་རྩ་བ་རེད། ཨེ་ནི་ད་ཡིད་གཟབ་བྱེད་དགོས་རེད་ཤག། ཚང་མ་ལ་ཇུ་ལེ། དེ་ནས་ངའི་མིང་ཡ་ས་ནན་ཆེ་རོ་རིན་ཡ་ལེ། དེ་ང་ཡ་ཚང་མ་ཨི་ཀ་དེ་རིང་རྒྱལ་བ་ཡིད་བཞིན་ནོར་བུ་བཀའ་ཆོས་སྤེལ་ཨི་ཀ་སྐྱོད་དེ། དེ་དེ་རིང་རྒྱལ་བ་ཡིད་བཞིན་ནོར་བུས་མང་པོ་མོལ་ལ་ར་ལེ། དེ་སྡིག་པ་མི་བཅོ་ཟེར་དེ་སྐོར་ལ་མོལ་ལ་ར། དེ་ནས་དེ་རིང་རྒྱལ་བ་ཡིད་བཞིན་ནོར་བུས་བྱིན་རླབས་ཡང་སལ་ཡ་ལེ། ཁ་ཐོག་ན་ཆར་པ་དེ་མང་པོ་སལ། དེ་ནས་ཡང་འགྲིག་ལེ། ཡང་དེ་སེམས་མ་ཚང་མ་སེམས་མ་སྐྱིད་པོ་ཡོང་སེ་ཡ་ལེ། དེ་ངས་ཚང་མ་བྱིན་རླབས་ཐོབ། དེ་15ནས་ཞག་པོ་སུ་མུ་ར་བཀའ་ཆོས་སལ་ཅི་ཡིན་ཡ་ལེ། དེ་ནས་དང་དེ་དག་ས་ཚང་མ་ཤོལ་ཏེ་ཆ་རུག་ཡ་ལེ། དེ་འགྲིག་ལེ། ང་བདེ་སྐྱིད་རེ་ཨ་མ་ཚོགས་པ་ཡིན་ལེ། དག་ས་ང་རྒྱལ་བ་རིན་པོ་ཆེ་ཕེབས་སེ་མ་ན་སྐྱིད་པོ་ན་དགའ་མོ་ན་དེ་སྐྱེས་མ་ཟ་ན་སོ་རེ་ཤན་སོར། ཅི་ཟེར་ན་ངའི་ནུབ་ར་ཕེབས་ཆ་བོ་ང་མ་ན་བྱིན་རླབས་རྒྱལ་ལ་ན། དེ་རྒྱལ་ལ་ན་འཇིགས་པོ་ན་མ་ན་ང་ཅན་སོར་ད་ལ་ཡི་བླ་མ་ཕེབས་ཆ་བོ་ང་ཚང་མའི་སོ་རེ་བསོད་ནམས་ཡ་སེ་མ་ན་རྒྱལ་བ་རིན་པོ་ཆེ་དེ་ཁོ་རང་དྲག་པོ་ཕེབས་ཆེ་ཕི་ཡ་དེ་དྲག་པོ་ཚོར་ང་ཚང་མའི་སྐྱེས་མ་རེ་ཡར་ཆོས་ཆེན་མེ་ཕི་ཡ་ཐུགས་རྗེ་ཆེ། ཇུ་ལེ། ངའི་མིང་ལ་ཐུགས་རྗེ་བཟང་མོ་ཡིན། ང་ནུབ་ར་ནས་ཡིན། དེ་ནས་དེང་རྒྱལ་བ་ནུབ་ར་ཕེབས་སེ་ང་ཡ་མ་སྐྱིད་པོ་ཡོངས། དེ་ནས་ཁོ་ནས་གསུང་ཆོས་ཟེར་ག་དེ་ནས་ང་ཡ་སེམས་པ་ཡང་འདུལ་ཅེས་ལ་ཡང་སེམས་པ་རྒྱལ་ལ་ཅོ་ཅེས་ལ་དེ་ནས་ང་ཡང་སྟེང་ན་ང་ཡང་ན་ཁུས་པིན། དེ་ནས་སེམས་པའི་ནང་ཡར་རྒྱས་སྐྱོང་ཅེས་དེ་ནས་མ་སྐྱིད་པོ་ཡོང་ཡ་ལེ། ལ་ཡུ་ར་ཕེབས་སེ་དེ་ནས་ཕེབས་ས་ཚང་ལ་དག་ས་ཆར་པ་ང་ཡ་བྱིན་རླབས་ཡང་ཐོབ། ཅི་ཚང་མ་སོང་སྟེ་སེམས་པ་སྐྱིད་པོ་ཡོང་ཡ་ལེ། མི་ཚང་མ་སེམས་པ་ཁྱེར་རེ་བདེ་མོ་ཅོ་དགོས། ཨི་བྱིན་རླབས་པོ་ཉ་པོ་ལག་ལེན་ཅོ་དགོས་ཡ་ལེ། ང་དང་ཚང་མ་སེམས་པ་གཙང་མ་ཅོ་དགོས། དེ་ནས་ཁོ་ལ་མོལ་ཁ་ནས་ལག་ལེན་ང་དང་འགྲུལ་དགོས་ལེ། ཇུ་ལེ། ཇུ་ལེ། ང་ཚེ་དབང་སྒྲོལ་མ་ཡིན་ལེ། ང་ཇ་ལེ་ན་ཡོངས་པིན་ལེ། རིན་པོ་ཆེ་མཇལ་བ་ཐད་པོ་དགའ་མོ་ནང་མཉམ་པོ་ལེ། ང་ཡ་མ་དགའ་མོ་ནང་རག་ལེ། ང་ཇ་རིན་པོ་ཆེ་ལེ་ཡང་མཇལ་ལུགས་བསམ་པའི་རེ་བ་རག་ལེ། ང་ཡ་ནང་སང་ཡོད་ལེ། ཐུགས་རྗེ་ཆེ་ལེ། ཇུ་ལེ། ང་འདི་སྐྱིད་ན་ཡིན་ལེ། ང་འདི་སྐྱིད་ཡ་མ་ཚོགས་པའི་མི་བར་ཡིན་ལེ། ང་ཡ་ད་འདི་ཅིག་རྒྱལ་བ་ཡིད་བཞིན་ནོར་བུ་འདི་ག་ཕེབས་ཤག་པ་མ་ན་ཐད་པོ་ན་སྐྱིད་པོ་ན་ཚང་མ་བཀྲ་ཤིས་བདེ་ལེགས་ན་མཉམ་པོ་ཚང་མ་མཇལ་ཁ་ཐོབ་སྟེ་གསུང་ཐོས་སེ་མ་ན་ཚང་མ་སྐྱིད་པོ་ན་མཉམ་པོ་མཇལ། སྐྱབས་སུ་མཆི། ཚེ་ཕྱི་མའི་དོན་ཡ་མ་ན་དག་ས་འདི་ཞིག་གཉིས་ཏེ་བླ་མ། སྐྱབས་མགོན་ཏཱ་ལའི་བླ་མ་དངོས་སུ། མ་ན་སྐུ་ཤ་རློན་པ་ན་མཉམ་པོ་ཉ་སྐྱིད་པོ་ན་མཉམ་པོ་མཇལ་ཏེ་ཉ་སྐལ་བ་ཆེན་མོ་སོང་ཇུ་ལེ། ཡ་དེ་རིང་ང་ད་ལིང་ཤེད་ཕོ་ཏོག་ས་ན་ལེ། ང་ད་ལིང་ཤེད་ཕོ་ཏོག་ད་ཡུལ་ཐག་རིང་ན། ང་ད་ཐག་རིང་ན་དེ་བླ་མ་རིན་པོ་ཆེ་དེ་ན་བཀའ་ཆོས་གནང་སྤེ་ལེ། ང་ད་མ་ཡུལ་ཐག་རིང་ན་ལེ། ད་མ་ན་ང་ད་ག་ལི་ནང་མ་ན་ཞག་མ་གཉིས་ཞག་ཞིག་ཅ་མེ་ན་ཧེབ་ཅ་མེ་ལེ། ཡ་མ་འདུག་པ་ང་ད་མ་ད་སྐུ་མོ་ཆེན་འཇོ་ལེ། ང་ད་ལིང་ཤེད་ཕོ་ཏོག་ས་ག་མ་ཕོ་ཏོག་ས་མ་ང་ད་ཐག་རིང་ས་ཆ་ལ་ལེ་མ་ན་ད་ཅང་མ་ད་ཡ་ཡིད་བཞིན་ནོར་བུ་བ་ད་ཤེས་ཏེ་མ་ད་འགྲོ་དགོས་ས་མ་ན་དེ་རྒྱ་ལ་ཡོང་སོང་ཡོད་མཁན་ཀ་ས་ཇུ། Hi, my name is Afi. I'm from the United States. I live in Tel Aviv, Israel. Today was my first day seeing His Holiness, but I did learn a lot about kindness and compassion, doing good for others, over myself, not being selfish, doing good things for everyone all the time. And I wish a long life for His Holiness. ང་རང་ཚོས་སྤྱིར་བཏང་ཡུལ་པ་ཚོས་ཨ་ནི་ཅིག་ཡུལ་ལ་ཅིག་གཞི་བདག་རོ་ཨ་ནི་རྒྱལ་པོ་དང་བཙན་དང་ཀླུ་དང་དེ་འདྲ་ཅིག་ཁ་སུ་ཁ་སུ་ཅིག་འཕྲིན་ལས་ལས་ཕྲན་ཚེགས་ཕྲན་ཚེགས་སྒྲུབ་ཡག་ལ་ཕྲན་བུ་ཕྲན་བུ་ཕན་ཐོགས་ཡོང་གི་ཡོད་རེད། དེ་ཚོ་ལ་ཡང་སྐྱབས་གནས་བཅོལ་ཡག་དེ་མ་འགྲིག་པ་རེད། ང་རང་ཚོ་ཡུལ་ལྷ་གཞི་བདག་དེ་འདྲ་ལ་ཡང་ཅིག་གསོལ་མཆོད་བྱེད་ཡག་རོ། ང་ཚོ་བྱེད་བསྡད་ཀྱི་ཡོད་རེད། གསོལ་མཆོད་བྱས་པ་ཙམ་སྐྱོན་གྱི་ཡོད་མ་རེད། ཡིན་ནའི་ད་ལྟའི་པའི་ཨ་ནི་པའི་སྐྱབས་གནས་རུ་ཞེ་པོ་ཅིག་ལ་བརྩིས་བྱས། ཡུལ་ལྷ་གཞི་བདག་ཚོ་པའི་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས་ནས། ཨ་ནི་པའི་སྐྱབས་ཡུལ་པའི་མཐར་ཐུག་ལ་བརྩིས་བྱས་ཕྱིན་པ་ཡིན་ན་ནོར་འཁྲུལ་རེད། སངས་རྒྱས་པའི་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་ཡོད་རེད། རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ལས་འཕྲོས་ཏེ་ཨ་ནི་དཔེར་ན་རྒྱལ་པོ་སྐུ་ངོ་ཆ་བཞག་ནས་འཇིག་རྟེན་དྲེགས་པ་རེད་མ་གཏོགས། འཇིག་རྟེན་ལས་འདས་པའི་སྐྱབས་གནས་ཆགས་ཡོད་མ་རེད། ང་རང་ཚོས་ཨ་ནི་ད་བླ་མ་མཆོད་པའི་ཚོགས་ཞིང་ནང་ལ་དེ་ཚོའི་གྲས་ཡོད་མ་རེད། འཇིག་རྟེན་ལས་འདས་པ་ཁོ་ན་མ་གཏོགས། ཞེས་རྒྱལ་པོ་ཤུགས་ལྡན་པའི་ཞེ་པོ་ཅིག་གིས་པའི་སོ་སོའི་པའི་སྐྱབས་གནས་རུ་ཅིག་བརྩིས་བསྟེན་པ་ཡིན་ན་སྐྱེ་བ་རྗེས་མ་དེ་འདྲེའི་འཁོར་ལ་སྐྱེ་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ང་། དེ་ལས་ཏཱ་ལའི་བླ་མ་ལ་སྐྱབས་སུ་ཕྱིན་ན་ཏོག་ཙམ་དྲག་གི་རེད། ད་དེ་འཕྲོས་བཤད་ཡིན། ཡང་འདི་ཡང་ཅིག་འཛོམས་འཛོམས་ཀྱི་དྲན་གསོ་ཞིག་བཏང་ན་ཡང་ཁོ་ཡག་པོ་མེད་འགྲོ་བསམ་དྲན་སོང་། ཤེས་སོང་ང་། ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨེ་ནི་བློ་འགྱུར་བ་བཏང་དགོས་ཡ་ཆེན་པོ་ཡིན་དུས་ཙང་ནས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཐོག་མར་སྔོན་ལ་ཡི་གེ་ཤེས་པ་བྱེད་ཡ་དང་བོད་ཡིག་ཡི་གེ་ཤེས་པ་བྱེད་ཡ། དེ་ནས་ཨེ་ནི་གཙོ་བོ་ད་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་དེ་ཚོའི་ཐོག་ནས་ཨེ་ནི་སོ་སོ་ཡི་དཔེ་ཆ་བལྟས། ཨེ་ནི་ཅིག་དེ་ཡང་ད་དཔེ་ཆ་ཐོག་ཤེས་མཁན་གྱི་ཁྱེད་རང་ཚོ་ད་ཅིག་མཁན་པོ་དང་དགེ་བཤེས་ཁྱེད་རང་ཚོའི་ཐོག་ནས་ཨེ་ནི་དུས་དུས་ལ་ཡ་ཅིག་བགྲོ་གླེང་ཚོགས་ཡག་བཟོ་རོགས། ཅིག་བླ་མ་བྱས་ནས་ཅིག་ཁྲིའི་སྒང་ལ་བསྡད་བྱས་དགོས་མ་རེད། ཁྱེད་རང་ཚོ་སྒོར་སྒོར་བྱས་བསྡད་བྱས་ཨེ་ནི་ནང་ཆོས་སྐོར་ལ་བགྲོ་གླེང་བྱས། ཨོ་དེ་འདྲ་བྱས་ནས་ད་གང་ལྟར་ནང་ཆོས་ཅིག་ད་ངས་མར་འགྲེལ་བཤད་རུ་བརྒྱབ་བསྡད་ཡ་དེ་ཚོ་གྲས་དེ་ཨེ་ནི་རིམ་པས་རིམ་པས་ཀྱི་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱེད། ངའི་ངོས་ནས་ཆ་བཞག་ནས་སློབ་སྦྱོང་བྱས་ནས་ཤེས་པ་རེད་མ་གཏོགས་ཨེ་ནི་སློབ་སྦྱོང་མ་བྱས་པ་རྟོགས་པའི་ཀློང་རུ་སྡོད་བྱས་ཤེས་པ་མ་རེད། སློབ་སྦྱོང་བྱས་ནས་ཤེས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་ཨེ་ནི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཅིག་ཆོས་ཉམས་ལེན་བྱེད་སྟངས་འདི་ཚོ་གྲས་སློབ་སྦྱོང་བྱས་ནས་ཤེས་པ་བྱ་དེ་གལ་ཆེན་པོ་ཞེ་དྲག་རེད། འདི་སེམས་ལ་བཞག་ཨེ་ནི་དེ་རིང་དེ་ཉི་མ་ཁ་ཤས་ཅིག་རིང་ལ་ཡ་དེ་ཆོས་འབྲེལ་བྱས་གོ་སྐབས་བྱུང་ང་རང་དགའ་པོ་བྱུང་། ཨེ་ཁྱེད་རང་ཚོའི་དགའ་པོ་ཡོང་གི་རེད། ཨེ་འདི་གྲ་སྒྲིག་བྱེད་མཁན་ཨེ་ད་ག་ཁྲིག་སེ་རིན་པོ་ཆེ་དབུ་མཛད་ནས་དེ་ཨེ་ནི་ལས་བྱེད་ཅིག་ཚང་མ་ལོག་གི་ཧུར་ཐག་པ་ཐག་བྱས་ནས་ད་འདི་ནི་པའི་ལེགས་འགྲུབ་ཕུན་སུམ་ཚོགས་པ་བྱུང་བ་རེད། ཨེ་ཚང་མ་ལོག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ཡང་ད་ང་ཚོ་མ་འོངས་པ་ལ་མཇལ་ཐུབ་ཡ་ཡོང་གི་རེད། ཧོང་བམ་ཧོ། ཨོཾ་སུ་པྲ་ཏིཥྛ་བཛྲ་ཡེ་སྭཱ་ཧཱ། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། The size of mind or emotion, these things, I think, you know, time come, share with other people, and including non-believer. Not only ancient knowledge, but I think very relevant knowledge. The scientists, they do not make, they did not make. Ready? Yeah, look here, please. One, two, three. Thank you. My name is Rafael Navarro. I come from Madrid, Spain. I'm very glad to be here at the Nubra Valley today after attending to His Holiness teachings. I am very, very happy to have attended to the teachings on the 30 stages of the Bodhisattva and also the three stages of the meditation path. I think has been very, very lucky and very, very good opportunity to learn about the path, about the Dharma, and meeting a lot of great master and His Holiness and having his blessing, and also having received the initiation of Arya Tara for long life. That's very, very good luck and very good opportunity. I'm very happy and very thankful for His Holiness and I'm also very grateful for all the Tibetan community. ཨིན་ཏྲ་ཞུ་མ་ཡིན། ཨ་མ་ན་ལི་ནས་སླེབས་ཡིན། ཨ་ནི་ལ་དྭགས་ལ་ང་ཚོ་ཕར་སི་ཊི་ཊའིམ་སླེབས་ཡིན། ནང་མི་མཉམ་དུ་སླེབས་ཡིན་ལ། ཨ་ནི་ཉི་མ་གསུམ་གནས་མཇལ་བ་འགྲོ་སླེབས། ད་ལ་དྭགས་ང་ཚོ་བོད་མཐོང་མ་ར། ཨ་ནི་ང་རང་ཚོ་ད་བོད་རོ་གཅིག་པ་རོ་རེད། སི་ནེ་རི་དང་ག་རེ་ཡིན་ནའི་བོད་གཅིག་པ་རོ་རེད་ཤག་ཨ་ནི་དགའ་བོ་བྱུང་སོང་། ཨ་ནི་དེ་ལ་སི་པེ་ཤལ་ལི་སྐུ་མདུན་མཇལ་ཁ་སླེབས་ར། ཨ་ནི་ང་ཚོ་དཔེ་བྷི་ལེ་སིང་རོ་རེད་ཤག་ཨ་ནི་ངའི་མིང་བཀྲ་ཤིས་ཚེ་རིང་ཡིན། ཨ་ནི་ང་ཀུ་ལུ་མ་ན་ལི་ནས་ཡོང་པ་ཡིན། ཨ་ནི་ད་འདི་ལ་ནུབ་ར་ལ་ཨ་ནི་གནས་སྐོར་ལ་ཡོང་ཡིན། གནས་སྐོར་མཉམ་དུ་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་ཆོས་མཇལ་ཡ་རག་སོང་། ཨ་ནི་འདི་གསུང་ཆོས་དེ་དཔེ་མ་སྲིད་ཀྱི་རྩ་ཆེན་པོ་ཞེ་དྲག་དང་ཨ་ནི་དེ་འདྲ་བྱིན་རླབས་ཆེན་པོ་འདུག་ཨ་ནི་ནུབ་ར་ཟེར་ས་ཆ་དེ་སོ་སོ་བོད་མཐོང་མྱོང་ཡོད་མ་རེད། དེ་བྱས་ཙང་ཨ་ནི་ས་ཆ་དེ་དངོས་གནས་དྲང་གནས་བོད་ཡིན་པའི་གི་པའི་ངོ་བོ་འདྲ་པོ་ཚུད་ཡོང་གི་འདུག་ཨ་ནི་སོ་སོ་ལ་བོད་རང་ལ་སླེབས་པ་ཡིན་བསམ་བསམ་འདྲ་པོ་ཅིག་ཨ་ནི་བསམ་ཚུལ་དེ་འདྲ་ཅིག་ཨ་ནི་གནས་ཚུལ་ནང་སླེབས་ཡོང་གི་འདུག་ཨ་ནི་ད་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་གསུང་ཆོས་དང་སྐུ་མདུན་དེ་ཐོག་ལ་སྐུ་ཕྱྭ་དང་དེ་གའི་ཐོག་ལ་དཔེ་མ་སྲིད་ཚགས་ཚུད་པོ་ཞེ་དྲག་འདུག་ལ་དྭགས་ནང་ལོགས་ལ་ཨ་ནི་མི་མང་དེ་ཚང་མ་ལ་དྭགས་མི་མང་དེ་ཚང་མ་དཔེ་མ་སྲིད་ཀྱི་དད་སེམས་ཆེན་པོ་དང་ཨ་ནི་སྤྲོ་བ་ཆེན་པོ་དང་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་དཔེ་མ་སྲིད་གོང་ས་མཆོག་ལ་དད་སེམས་ཆེན་པོ་ཞེ་དྲག་འདུག་འོ་འདི་ལབ་ཡ་ཡིན། ངའི་མིང་བསྟན་འཛིན་དབང་མོ་ཡིན་ལེ། ང་ནུབ་ར་ནས་ཡིན་ལེ། ངའི་ནུབ་རའི་ཡུལ་བོ་མ་ཐག་རིང་ཞིག་ལ་མང་པོ་རྒྱབ་སྟེ་མི་ནས་སླེབས་པ་མེད་ལེ། དེ་ཕི་ཡ་ངའི་ཨི་ཀ་མི་མང་པོ་ཉལ་བ་ཅན་མང་པོ་མི་རྒད་པོ་མང་པོ་ཐག་རིང་ཡ་རྒྱལ་བ་ཡིད་བཞིན་ནོར་བུ་མཇལ་བ་མ་ལ་བོད་ག་ཡ་ཇ་ག་མང་པོ་སླེབས་ཉན་ན་མེད་ལེ། དེ་ཕི་ཡ་ངའི་ཨི་ཀ་ཨི་ཞག་མ་གསུམ་པོ་རྒྱལ་བ་ཡིད་བཞིན་ནོར་བུ་ཨི་ཀ་ཕེབས་ཏེ་ཁོང་རང་ཕེབས་ཏེ་ཨི་ཀ་ངའི་མཇལ་ཅེས་དུས་ཤིག་ཐོབ། དེ་མ་ངའི་ཊའིམ་མ་happiest part of my life. ཚང་མའི་སང་happiest part ཡིན་ལེ། ངའི་ཞག་གསུམ་མ་ང་ཏཱ་ལའི་བླ་མ་ཁོང་རང་མཉམ་པོ་ཀོན་ཝར་སེ་ཤན་ཅོ་ཅེས་སི་མོ་དུས་སང་ང་དྲི་བ་ཅོ་ཅེས་སི་ཁོང་རང་མཉམ་པོ་ཀོན་ཝར་སེ་ཤན་ཅོ་ཅེས་སི་མོ་གང་ཐོབ་ལེ། དེ་མ་ང་ཚང་མའི་སང་ངའི་ལའིཕ་ཚང་མའི་སང་སྐྱིད་པོ་ཞག་ཡིན་ལེ། ང་ཚང་མ་ཨི་ཀ་མི་རྒད་པོ་རྒད་མོ་རྒད་སྟོང་ཚང་མ་ཡོད་མཁན་ཚང་མ་རིན་པོ་ཆེ་མཇལ་བ་ཚང་མ་ཨི་ཀ་སླེབས་ཏེ་ཡོད་ལེ།